བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ད་རིང་གི་ངའི་ཁ་སང་སྤྱི་ཚོགས་ནང་ལོགས་ལ་ངའི་གནས་སྟངས་ཁ་ཤས་ཅིག་ལ་ངས་ཅིག་ལན་འདེབས་ཅིག་རྒྱག་ཡ་བྱས། ཨ་ནི་མི་མང་ལ་གོ་བ་ཅིག་ངས་བླུག་ཐུབ་པ་བསམ་གྱི་འདུག་ར། འདི་ཡིན་དུས་སྒང་ལ་ད་རིང་བརྗོད་གཞི་འདྲ་བོ་ཅིག་ཡིན་པ་ཡིན་ན། ད་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་དཔེ་མང་པོ་འདུག་ཨ། འདི་ཡིན་དུས་སྒང་ལ་སྤྱི་ཚོགས་ལ་མ་ཉེས་ཁ་གཡོག་མང་པོ་བྱེད་མཁན་ཅིག་ཡོད་དུས་སྒང་ལ། དེ་དང་དེ་འདྲ་བའི་དེ་ཚོ་ལ་ངས་ཀྱིས་ཨ་ནི་བཤད་དགོས་ས་ལ་བཤད་མ་ཐུབ་དུས་སྒང་ལ་ཨ་ནི་གནས་སྟངས་འདི་དང་དེ་འདྲ་བོ་ཅིག་ཡོང་གི་རེད་ལབ་ནས་ངས་དེ་གོ་བ་ཅིག་ཡིན། དེ་དང་མཉམ་དུ་ཨ་ནི་ད་ལྟ་ག་ལབ་དགོས་རེད། ཁ་སང་བལ་ཡུལ་གྱི་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་ད་ང་ཚོ་བོད་པའི་གི་མིང་བྲིས་འདུག་བོད་པའི་གི་མིང་འཐེན་འདུག་ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་འདུག་ཨ་ནི་ད་ག་ནང་བཞིན་ག་ལབ་དགོས་རེད། ཚོགས་པ་ཁག་གཉིས་ཀྱི་མིང་དེ་ག་ལབ་དགོས་རེད། སྐད་སུ་ཐོག་ངོས་ནས་གོ་ཡ་ཡོད་རེད། དེ་དང་མཉམ་དུ་SFT་ལབ་ན་ཧ་ལས་པའི་གི་ཨ་ནི་ག་ལབ་དགོས་རེད། ཡོངས་གྲགས་འདྲ་བོ་ཅིག་ཆགས་ཡ་འདྲ་བོ་ཅིག་ཨ་ནི་འདི་སྒང་ལ་SFT་གི་འགོ་འཛིན་འདྲ་བོ་དེ་ཚོ་ཡིན་ནའི་ཁོ་རང་ཚོ་གིས་དེ་སྒང་ལ་ལན་འདེབས་མ་བརྒྱབ་དུས་སྒང་ལ་དཀའ་ངལ་དེ་འཕྲད་ཀྱི་འདུག་ཨ། དཔེར་ན་ཆ་བཞག་ན་ད་དེ་དྲིན་ལན་ལབ་མཁན་དེ་དྲིན་ལན་ལབ་ཡ་ཅིག་ཕེ་སི་བུག་ནང་པོ་རོ་ཕའིལ་ཅིག་ཡོད། དྲིན་ལན་ལབ་ནས་ཨ་འདྲའི་པབ་ལིག་ཕོ་རམ་འདྲ་བོ་ཅིག་ཡོད། དེ་དང་གཅིག་བྱས། ཨ་ནི་དེ་ནས་Tibet and World News་ལབ་མཁན་དེ་དང་གཉིས། དེ་ཚོ་གཉིས་ནང་ལོགས་ལ་ཁོ་རང་ཚོ་གིས་དེ་བཀྲམ་འདུག་བཀྲམ་པ་ནང་བཞིན་ཁོ་རང་ཚོ་གི་ནང་ལོགས་ལ་ད་དེ་མི་གཅིག་གིས་ཀརྨ་བླ་མ་བསྟན་འཛིན་ལབ་མཁན་ཅིག་གིས། བླ་མ་ཀརྨ་བསྟན་འཛིན་ལབ་མཁན་ཅིག་གིས་ཨ་ནི་དེ་མང་པོ་ཞེ་པོ་བཀྲམ་གྱི་འདུག་ཁོ་རང་དེ་དབུས་གཙང་གི་མི་ཡིན་མདོག་མདོག་བྱེད་ཀྱི་འདུག་ལབ་ནས་ཨེ་འདྲ་བྲིས་ཤག་ངས་ག་ལབ་ཡིན་ལབ་ན་དེ་བྲིས་ཆོག་ཡོད་མ་རེད། དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཡོད་རེད། དེའི་སྒང་ག་ཁྱེད་རང་ཚོ་གིས་ལབ་དགོས་ས་ཅིག་འདུག་ལབ་པ་ཡིན་ན་SFT་གི་འགོ་འཛིན་དང་ཨ་ནི་གཞོན་ནུ་གི་འགོ་འཛིན་ཁོ་རང་ཚོ་ལ་བཀར་དགོས་རེད། ཁོ་རང་ཚོ་གིས་དེ་སྒང་ལན་འདེབས་རྒྱག་དགོས་རེད། ཁོ་རང་ཚོ་གིས་གདོང་པ་སྟོན་ནས་མར་ཐོན་ནས་སྐད་ཆ་བཤད་དགོས་རེད། ག་ཅི་ལབ་ན་ང་ཚོ་མིག་གིས་མཐོང་ཡ་བྱུང་སོང་ཨ། ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་རེ་ག་རེ་བཤད་བསྡད་པ་ནང་ལོགས་ལ་SFT་ལབ་པ་ནང་བཞིན་གྱི་SFT་མཐོང་ཡ་འདུག་ད་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་དར་ལྕོག་འདྲ་བོ་དེ་མཐོང་ཡ་འདུག་དེ་ཚང་མ་ཡིན་ཚར་བའི་རྗེས་ལ་འདི་འགན་དེ་ཁོ་རང་ཚོ་གི་ཨ་ནི་ཚོགས་པ་གི་ཚོགས་གཙོ་གིས་བཞེས་དགོས་ཀྱི་རེད་དམ་མ་རེད་པས། དེ་འདྲའི་བྱས་ནས་ང་རང་ཚོ་གི་བོད་མི་མང་གང་ག་གཡང་ལ་གཡུག་ཡ་རེད་པས། ཁྱོད་རང་ཚོ་གི་ཚོགས་པ་ནང་ལོགས་ལ་ཡོད་བཞག་པའི་གི་ཚོགས་མི་དེ་གཡང་ལ་གཡུག་རེད་གཡུག་རེད། དེ་མཉམ་དུ་ང་རང་ཚོ་བོད་པ་ཡིན་ཚད་གང་ག་གཡང་ལ་གཡུག་ཡ་རེད་པས། དེ་ནང་བཞིན་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཨ་ནི་ཁོ་རའི་གི་མཚན་འདི་ནང་ལོགས་ལ་བྲིས་ཡོང་གི་ཡོད་རེད། ད་ཁྱེད་རང་ཚོ་བྱེད་སྟངས་དེ་འདྲ་རེད་པས། ཁྱེད་རང་ཚོ་མི་གཅིག་མར་ཐོན་ནས་དེ་སྒང་ལ་ལན་འདེབས་རྒྱག་ཐུབ་ཀྱི་ཡོད་མ་རེད་པས། ཁས་ལེན་དགོས་ཡ་ཞིག་འདུག་ན་ཁས་ལེན་རྒྱུ་རེད། ཁས་ལེན་མི་དགོས་ཡ་ཞིག་འདུག་ན་ཁས་ལེན་གྱི་མེད། དེ་ང་ཚོ་མ་རེད་ལབ་ནས་བཤད་དགོས་ཀྱི་རེད་མ་གཏོགས་དེ་འདྲའི་གབ་ནས་བསྡད་ཡ་ཡོད་རེད་པས། ད་དངོས་གནས་ང་རང་ཚོ་གི་སྤྱི་ཚོགས་སྒང་ལ་ཉེན་ཁ་བཅོམ་གྱི་འདུག་ལབ་དུས་སྒང་ལ་གབ་ནས་གང་ག་བསྡད་ཀྱི་འདུག་ཨ། འོ་དེ་འདྲས་ཡིན་ཚར་བའི་རྗེས་ལ་ད་འདོད་ཡིན་ནའི་གཅིག་གཅིག་གཅིག་གི་འོས་གཉིས་གཉིས་ཀྱི་འོས་ལབ་ནས་ཡར་ལངས་ནས་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་ཡ་ཅོ། དེ་དངོས་གནས་བསམ་བློ་བཏང་ཡ་གི་སྐད་ཆ་ཆགས་ཀྱི་ཡོད་རེད་ད། ད་ག་ནང་བཞིན་ངས་དེ་ལ་ཁོ་རང་ཚོ་ལ་ཊེག་བྱས་ཡོད། Ask the concerned NGOs instead of beating around the bush. Tibet and World News དང་དྲིན་ལན་ལབ་ནས་ཁྱོད་རང་ཚོ་གཉིས་འདྲ་བོ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ད་དུང་འདི་ཚོ་གང་ག་བཀྲམ་ནས་ཁྱོད་རང་ཚོ་གི་ཕན་ཐོགས་བྱེད་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་གི་གནོད་པ་མང་ང་བྱེད་ཀྱི་ཡོད་རེད། དེ་ལས་ཁྱོད་རང་ཚོ་གི་concerned person་ལ་སྐད་ཆ་དྲི་དགོས་ཀྱི་ཡོད་རེད། Concerned NGOs་དེ་ཚོ་ལ་སྐད་ཆ་དྲི་དགོས་ཀྱི་ཡོད་རེད། དེ་འདྲས་མ་དྲིས་ཡིན་ཙང་ཨ་ནི་འགྲིག་གི་ཡོད་མ་རེད། ཨ་ནི་ང་ཚོ་གི་ཚོགས་པ་ཚོགས་གཙོ་ལབ་ན་རེད། ག་རེ་ག་རེ་ལབ་ན་རེད། འོས་ལབ་དུས་སྒང་ལ་ཚང་མ་གདོང་པ་བཀྱག་ནས་ཡར་ལངས་སླེབས་ཀྱི་ཡོད། ལས་ཀ་ལས་དགོས་དུས་སྒང་ལ་ལས་ཀྱི་མ་རེད། གདོང་པ་གབ་ནས་བསྡད་ཀྱི་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་རྟག་པར་བསྡད་ཀྱི་ཡོད་མ་རེད། ངས་རྟག་པར་ལབ་ཡ་དེ་ད་ག་རང་རེད། མི་མང་ཧ་གོ་དེ། ད་ག་གཅིག་པུ་ཚད་ཀྱི་མ་རེད། ད་དང་པོ་ད་རིང་དེ་བ་ལ་ཁ་སང་གཅིག་གིས་ང་ལ་ངས་ཀྱི་བཤད་བཞག་རྒྱུ་གི་ཨ་ནི་ཡུ་ཊུབ་གི་བ་དེ་ལ་ཀོ་མེན་གཅིག་ལ་ག་བྲིས་ཤག་ལབ་ན། ཁྱོད་རང་ནེ་པ་ལི་ལ་ག་རེ་ཟ་ཁས་ལེན་ནས་ནེ་པ་ལི་ལ་སཔོར་ཊི་བྱས་ནས་ཨ་ནི་SFT་དང་གཞོན་ནུ་གཡང་ལ་གཡུག་རེད་བ་ཟ། དེ་འདྲས་ཀྱི་སྐྱག་རྫུན་ཁྱོད་རང་ཚོ་མ་བཤད། ཧ་གོ་སོང་ཨ། ཁྱོད་རང་ཚོ་ལ་དྲང་བདེན་ཡོད་ལབ་པ་ཡིན་ན་ལངས་དགོས་ཀྱི་ཡོད་རེད། དེ་ཡག་པོ་རེད་ན་ཡག་པོ་རེད་ཨ། ཇེན་ཛི་གི་རྙོག་དྲ་ནང་ལོགས་ལ་བོད་པའི་གི་གནས་སྟངས་དོན་རྒྱུ་དེ་ཁྱེད་རང་ཚོ་གི་ཡིན་ལབ་པ་ཡིན་ན་གཞོན་ནུ་དང་SFT་གི་ཁས་ལེན་རྒྱུ་རེད། མིན་པ་ཡིན་ན་མེད་ལབ་ནས་ཁ་གསང་དགོས་རེད་ལབ་ཡ་དེ་ངས་ནོར་བ་རེད་པས་ཨ། ཧ་ལས་པ་རེད་ད། དེ་འདྲའི་འདྲ་བོ་སྐད་ཆ་བཤད་ཀྱི་ཡོད་ཙང་དེ་འདྲའི་འདྲ་བོ་གོ་རྟོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་དྲགས་ནས་ཨ་ནི་ང་ཚོ་གཙང་མ་བཟོ་དགོས་ཀྱི་འདུག་མ་གཏོགས་ང་རང་ཚོ་གི་མི་མང་ལ་གཡང་ནས་གོ་བ་ལོག་པ་བླུགས་ནས་འདུག་འདུག་བྱས་ནས་སྤྱི་ཚོགས་ནང་ལོགས་ལ་གཡུག་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་ལབ་ནས་ལབ་དགོས་ཡ་རྒྱུ་བ་རྒྱུ་མཚན་འདི་རེད། ད་ཁྱོད་རང་ཚོ་བོད་སྐད་ཡག་པོ་བོད་ཡིག་ཡག་པོ་རྐྱང་རྐྱང་གི་ཨ་ནི་ད་འཇོན་གྱི་འདུག་བས། བོད་སྐད་ཡག་པོ་བོད་ཡིག་ཡག་པོ་ལབ་ནས་རྐྱང་རྐྱང་གི་ཨ་ནི་ཁྱོད་རང་ཚོ་ཁ་བོད་སྐད་ཡག་པོ་དེ་བྲིས། བོད་སྐད་ཡག་པོ་དེ་བཤད། བོད་ཡིག་ཡག་པོ་དེ་བྲིས་བྱས་ནས་ག་རེ་ཕན་ཐོགས་ཀྱི་འདུག་གོ་བ་བླུག་མཁན་ཅིག་ནང་བླུག་དགོས་ཀྱི་ཡོད་རེད་བ། མི་དང་མི་རེད་བ། མི་གིས་མི་སྐད་གོ་གི་ཡོད་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལབ་ཡིན་ནའི་ད་དུང་ཡིན་ནའི་ཤེས་ཀྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་ཁྱེད་རང་ཚོ་བོད་སྐད་ཡག་པོ་དང་བོད་ཡིག་ཡག་པོ་ལབ་ནས་ག་རེ་འགྲེམས་སྟོན་ཁང་ནང་ལ་ཨ་ནི་མིའུ་ཛི་ཡམ་ནང་ལ་བཞག་བཞག་ཡ་རེད་པས། བསམ་བློ་བཏང་ཡ་སྐད་ཆ་རེད་ད། བསམ་བློ་བཏང་ཡ་ཧ་གོ་སོང་ཨ། ད་ལྟའི་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཀྱིས་ལབ་ཀྱི་འདུག་ཨ། མོ་ལ་བོད་ཡིག་ཡག་པོ་ཡོད་མ་རེད་ལབ་ཀྱི་འདུག་ཨ། ཞ་ཞི་ད་ལས་ཇོ་ཨ། ཁྱོད་རང་ཚོ་བོད་ཡིག་ཡག་པོ་ག་ཚོད་ཡོད་ན་ཡོད། བོད་སྐད་ཡག་པོ་ག་ཚོད་ཡོད་ན་ཡོད། ཁྱོད་རང་ཚོ་གོ་བ་ལྷག་ཙམ་ང་ལ་ཡོད། དེ་ནང་ནས་ང་ཚོ་ད་ལངས་ཡ་དེ་ཆབ་སྲིད་ཀྱི་གནས་སྟངས་སྒང་ལ་ལངས་དགོས་ཡོད་དུས་སྒང་ལ་ཆབ་སྲིད་མགོ་ཚོས་ཀྱི་ཡོད། ཧ་གོ་གི་ཡོད་ན། ལུང་པ་གཞན་དང་གཞན་མཉམ་པོ་འབྲེལ་བ་ག་འདྲས་སེ་བྱེད་དགོས་ཀྱི་ཡོད། སྐད་ཆ་ག་རེ་སྒང་ལ་བཤད་དགོས་ཀྱི་ཡོད། དེ་གང་ག་ཧ་གོ་གི་ཡོད། ཧ་གོ་གི་ཡོད་ན། དེ་ཚང་མ་ཡིན་ཚར་བའི་རྗེས་ལ་འོས་ལབ་ན་ཚང་མ་འཚང་ཁ་ཤིག་ཤིག་རེད། ན་ནིང་དེ་བ་ལ་ངས་ཀྱི་ང་ཚོ་བུད་མེད་ཚོགས་པ་ལ་ལྟ་ཆོག་རེད། ང་ཚོ་བུད་མེད་ཚོགས་པ་ལ་ལྟ་གི་ཡིན་ད་ལབ་དུས་སྒང་ལ་ལམ་སང་འཚང་ཁ་རྒྱག་ནས་སླེབས་སོང་ཨ། ག་རེ་ང་ག་བ་ལངས་ཀྱི་ལབ་ར། དེ་ལ་ནང་མི་དེ་ཚོ་གང་ག་འཚང་ཁ་ཤིག་ཤིག་རེད་ཤག་ཨ། པོ་ར་ནང་མི་ལངས་སླེབས་ཇོ་ངོ་ཚ་ཡ་ཅི་ཡ་མི་འདུག་དེ་གོས་ཀྱི་བྱེད་ཐུབ་ཡ་ཅིག་ཡོད་པ་ཡིན་ན། འདས་པའི་ལོ་གཉིས་དེ་བུད་མེད་ཚོགས་པའི་གི་སྡིངས་ཆ་དེ་སྒང་ནས་བཟོ་དགོས་ར་བ། ཐབས་ཤེས་བཏང་དགོས་ར་བ། དེ་ཚོ་གང་ག་བྱེད་ཐུབ་ཀྱི་ཡོད་མ་རེད། འདི་དེ་ཡིན། ངའི་ག་རེ་ཟ་བུ་མོ་ཡིན། ང་ཡིན། ངའི་པ་ཕ་ཡིན་ལབ་ནས་རེ་རེ་གཉིས་གཉིས་ཀྱི་གང་ག་ཐོབ་ཐང་རྩོད་ནས་ཡོང་ནས་ཨ་ནི་ཡ་རྐུབ་བཀྱག་བཀག་ནས་ཨ་ནི་ག་ལབ་རེད། ལས་ཀ་ལས་ཀྱི་ལབ་དགོས་རེད་པས། དྲི་བ་ཡིན་ད། ཡང་མིན་ན་མི་བུ་མོ་ལས་ཀ་ལས་ཀྱི་འདུག་ལབ་ནས་ལམ་ཁ་བཀག་ག་སླེབས་དགོས་རེད་པས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། མི་སུ་འོས་ལ་ལངས་ན་ལངས་པ་རེད། བཀྲ་ཤིས་བདེ་ལེགས་ཡོད། དེ་མ་ཟད་པ་རྐང་བཙུགས་ནས་མི་གཞན་པ་ལ་མར་རྐང་པ་འཐེན་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད་པ་ཡིན་ན། ཁྱོད་རང་ཚོ་ལུང་རྟོགས་སྦྱིན་པ་མེད་རྒྱུ་ཁྱོད་རང་ཧ་གོ་སོང་ཨ། ལུང་རྟོགས་སྦྱིན་པ་མེད་རྒྱུ་ཁྱོད་རང་དང་ཁྱོད་རང་འདྲ་བའི་འདི་ཚོ་གི་རེད་བ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་ང་ལ་ག་རེ་ཟ། སྐྱོན་འཛུགས་མང་པོ་བྱས་སོང་། དཔང་རྟགས་ཁྱེར་ཤོག་མང་པོ་ལབ་ཚར་སོང་། ལབ་ཚར་བའི་རྗེས་ལ་དཔང་རྟགས་ལྟ་ཐུབ་ཡས་ཀྱི་བློ་ཁོག་བཞག་ཨ། ཧ་གོ་སོང་ཨ། གཞན་མེད་ན་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་དཔང་རྟགས་ཁྱེར་ཤོག་རྐྱང་རྐྱང་མ་ལབ། ཧ་གོ་སོང་ཨ། ཁྱེད་རང་ཚོ་ལོ་བཞི་བཞི་འདིའི་ནང་ལོགས་ལ་ང་ལ་སྨྱོན་པ་བཟོ་ཡས་ཀྱི་ཐབས་ཤེས་བྱས་པ་རེད། ཡིན་ནའི་ང་སྨྱོ་ཡོད་མ་རེད་ད། ཧ་གོ་ཡོད་ན། འདི་ཡིན་ཙང་ཁྱེད་རང་ཚོ་རེད་བ། གདོང་པ་གི་མདུན་ལ་ཁྱེད་རང་ཚོ་གི་དཔང་རྟགས་དགོས་ཡོད་ལབ་ཚར་བའི་རྗེས་ལ་དཔང་རྟགས་ལྟ་ཐུབ་ཡས་ཀྱི་བློ་ཁོག་བཞག་ཨ། དེ་མེད་ན་རེད་བ་ཁྱོད་རང་ཚོ་མི་མི་དྲན་ཁོ་རང་བརྩི་གི་མེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་འོས་ལ་ནི་ག་བ་ག་ས་བླུགས་ནས་ཁྱོད་རང་ཚོ་ད་གཡང་རེ་གཡང་རེ་བ་ལ་ལྟ་དེ་ངས་མི་མང་དེ་ཚོ་མ་གཡང་གི་འདུག་ཧ་ལས་པའི་གི་ཐབས་སྐྱོ་བོ་རེད་ད་དེ་ཚོ་གང་ག་ཧ་ལས་པའི་གི་ཐབས་སྐྱོ་བོ་རེད། ངས་འདི་ཅིག་ལབ་སྙིང་བྲོ་སོང་། འདི་ག་གཅིག་པུ་ཚད་གི་མ་རེད། ཁྱོད་རང་ཚོ་གི་བོད་སྐད་དང་བོད་ཡིག་ཡག་པོ་ལབ་ནས་འདི་འདྲས་བྱས་ནས་དབྱེ་འབྱེད་བྱས་པ་ཡིན་ན། ཨ་ནི་ཟམ་པ་བཙུགས་ཡིན་ལབ་གི་ཡོད་མ་རེད་པས། སྤྱི་ཚོགས་དྲ་རྒྱ་འདི་ནང་ལོགས་ལ་ཨ་ནི་བུ་ཆུང་ཁ་བཏགས་ཀྱི་ཟམ་པ་བཙུགས་ཀྱི་ཡིན་ལབ་གི་ཡོད་རེད། ཟམ་པ་ག་འདྲས་བཙུགས་ཀྱི་ཡིན་པས། ང་རང་ཚོ་མི་རབས་རྒན་པ་དང་མི་རབས་ཆུང་བ་གི་བར་ལ་ང་རང་ཚོ་འདྲ་པོ་དེ་ཟམ་པ་རེད་བ། ང་ཚོ་བོད་སྐད་ཤེས་ཀྱི་ཡོད་མ་རེད། བོད་ཡིག་ཤེས་ཀྱི་ཡོད་མ་རེད་ལབ་ནས་མར་ཕྱིར་ཕུད་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན། ང་འདྲ་པོ་ཅིག་ཡིན་པ་ཡིན་ན། ཀ་སྦུག་ཀུ་ཀྲི་ཤོད་ལ་འགྲོ་བ་ཡིན། ཀ་སྦུག་ཀུ་ཀྲི་ཤོད་ལ་བོད་ཡིག་སྦྱང་གི་ཡོད། བོད་ཡིག་ནང་ལོགས་ལ་ཨང་ཀི་དང་པོ་དེ་ངའི་ནང་ནས་ཡིན། ད་རིང་གི་གནས་སྟངས་ལ་བོད་ཡིག་དེ་བེད་སྤྱོད་བཏང་ས་ཅི་ཡང་མེད་མེད་མེད་ནས་ཨ་ནི་ང་ཚོ་འདུག་སེ་ཆགས། བོད་སྐད་ག་ཚོད་ཡོད་པ་དེ་དེ་ག་སེ་ཡོད་པ་རེད། ད་ཡིན་ནའི་བོད་ཡིག་བེད་སྤྱོད་བཏང་ས་གི་སྡིངས་ཆ་སྒང་སླེབས་སོང་ན། བོད་ཡིག་དེ་རང་དབང་མེད་པར་སླེབས་ཡོང་གི་རེད་བ། ག་ལབ་ན་ང་ཚོ་ལ་འདི་གི་གཞི་རྩ་ཡོད་རེད་བ། གཞུང་དེ་ཡོད་རེད་བ། ང་ཚོ་ལ་མ་རྩ་དེ་ཡོད་རེད་བ། བེད་སྤྱོད་བཏང་ཆོག་གི་རེད་བ། དེ་འདྲའི་ལབ་ནས་མི་སྤུ་གུ་ལ་ཁ་བཀག་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ད་རིང་གི་ཉིན་མོ་ལ་ང་རང་ཚོ་ཨ་རི་ཡོ་རོབ་ཁག་དེ་བ་ལ་བོད་པའི་སྤུ་གུ་ག་ཚོད་འདུག་བ། དེ་ཚོ་གང་ག་ལ་མ་རྩ་བོད་ཡིག་གི་མ་རྩ་མེད་པ་ཅི་ཡང་ཡོད་མ་རེད་ད། བོད་པའི་སློབ་གྲྭ་འགྲོ་རྒྱུ་རེད། ཊི་སི་ཝི་དང་མ་སུ་རི་འགྲོ་མཁན་གང་ག་བོད་པའི་གི་བོད་ཡིག་གི་མ་རྩ་ཡོད་རྒྱུ་རྐྱང་རྐྱང་རེད། ཧ་གོ་གི་ཡོད་ན། དེ་བོད་ཡིག་དེ་བེད་སྤྱོད་བཏང་ས་མ་རག་མ་རག་ནས་བརླག་འགྲོ་གི་ཡོད་རེད། བོད་ཡིག་བེད་སྤྱོད་བཏང་ས་ལ་སྡིངས་ཆ་ཅིག་རག་པ་ཡོད་ན་དེ་བོད་ཡིག་དེ་བརླག་གི་མ་རེད་བ། ཧ་གོ་གི་ཡོད་ན། དེ་འདྲའི་གི་ཁྱོད་རང་ཚོ་ཧ་ལ་མ་སོང་ན་དགོན་པ་དང་འདི་གཡས་གཡོན་ལ་བསྡད་རྒྱུ་རྐྱང་རྐྱང་ལ་བོད་ཡིག་མེད་པ་འདྲ་བོ་སྐད་ཆ་བཤད་པ་ཡིན་ན་ཨ་ནི་མཐོང་གི་འདུག་བ། དེ་རིང་ཁ་སང་མཐོ་རིམ་སློབ་གྲྭ་ནས་བོད་ཡིག་སྤྱད་མཁན་དེ་ཚོ་གང་ག་ཤར་པ་དང་ལ་དྭགས་ཀྱི་དང་རྐྱང་རྐྱང་ཐོན་ཡོང་གི་འདུག་ཨ་ནི་སང་ཉིན་གནངས་ཉིན་འོས་ཁོ་རང་ཚོ་ལ་བླང་ཡ་རེད་བ། ཨ་ནི། བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྤྱི་འཐུས་དགོས་འདུག་ལབ་ནས་འོས་ཨ་ནི་ཤར་པ་དང་ལ་དྭགས་ཀྱི་དང་གང་ག་བླངས་ཡོང་གི་ཡིན་པས། ཨ་ནི་བླངས་ཚར་བའི་རྗེས་ལ་ཡང་ལབ་ཀྱི་རེད་བ། ཕྱི་ལོགས་མི་ལ་ག་འདྲས་ཐོབ་ཐང་རག་གི་ཡོད་རེད་ལབ་ནས་ཁྱེད་རང་ཚོ་དྲིས་ཀྱི་རེད་བ། ཁྱེད་རང་ཚོ་ཁོ་རང་འདུག་བཞིན་ལམ་ཁ་སྤྲད་ཀྱི་འདུག་བ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ཁོ་རེ། ཧ་གོ་གི་ཡོད་ན། དེ་ཚོ་གང་ག་ཁྱོད་རང་ཚོ་ཚོད་ཟིན་དགོས་རེད་ད། ཁྱོད་རང་ཚོ་སོ་སོ་ཁ་ནས་ག་རེ་སྐྱུག་གི་ཡོད་སྐྱུག་གི་མེད། ཁྱོད་རང་བོད་ཡིག་ག་ཚོད་ཡག་པོ་ཡོད་ན་ཡོད་མེད་ན་མེད། ལོ་10་གི་སྔོན་ལ་དྲ་རྒྱ་སྒང་ལ་བསྡད་ནས་ཅ་ཅ་ཉན་ཉན་ཞེ་པོ་བཤད་སོང་། ཆབ་སྲིད་སྒང་ལ་ཞེ་པོ་གོ་རྟོགས་ཡོད་པ་ནང་བཞིན་སྤྱི་ཚོགས་གང་ག་དཀྲུགས་སོང་། ད་རིང་གི་ཉིན་མོ་ལ་ཁྱོད་རང་ལ་གདེང་ཚོད་དང་དཔག་ཚོད་ཡོད་ན་སྤྱི་འཐུས་ལ་ཡར་ལངས་ཤོག་དེ་ལངས་ཡ་མེད་ན་ར་ཁར་གྱི་བཙུམ། ཧ་གོ་སོང་ཨ། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ངོ་ཚ་ཡ་མི་སྐྱོ། སྤྱི་ཚོགས་གང་ག་བརྡབ་གསིག་དཀྲུག་ད་འདོད་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ད་འདོད་དབུ་མའི་ལམ་ལ་གོ་བརྡ་ཞུ་མཁན་དེ་ཚོ་ཨ་ནི་ག་རེ་མགོ་གཉིས་པ་རེད་ལབ་ཡ་དེ་སུ་ལབ་ཀྱི་ཡོད་རེད་ཁྱོད་རང་གིས། སྦྱིན་པ་མི་སྐྱོ། ཁྱེད་རང་། ཧ་གོ་སོང་ཨ། ཁྱེད་རང་ལབ་ཀྱི་ཡོད་ངས། སུ་ལབ་ཀྱི་ཡོད་རེད་དེ། ཧ་ལས་པའི་གི་ཚབས་ཆེན་པོ་རེད་ད་མི་མང་། འདི་ཚོ་གང་ག་ཁྱེད་རང་ཚོ་གོ་བརྡ་བྱེད་དགོས་རེད། ད་ག་གཅིག་པུ་ཚིག་མ་རེད། ད་ག་རང་འདི་ཚོ་རོ། ང་ལ་ག་རེ་ཟ་བླ་མ་ལ་མཚན་སྨད་ཞུ་གི་འདུག་ལབ་ནས། བླ་མ་མཚན་སྨད་ཞུ་མཁན་སུ་རེད། ད་ད་རིང་གི་དྲ་རྒྱ་ནང་ལོགས་ལ་ལྟ་ད། འཇམ་དབྱངས་རོ་ཆ་ལབ་མཁན་དེ་གས་ཨ་ནི་ག་རེ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལགས་ལ་གུས་བརྩི་བྱེད་མཁན་མང་པོ་ཡོད་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལགས་ལ་བརྩི་མཁན་མང་པོ་ཡོད་རེད། དགེ་ཕྲུག་མང་པོ་ཡོད་རེད། དེ་ཚོ་གིས་ཨ་ནི་བསོད་ནམས་ག་རེ་བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་ལ་ཨ་ནི་རྡུང་གི་རེད་ད་ལབ་དེ། ཨ་ནི་ག་རེ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཇག་པ་རེད་པས། རྫོང་སར་མཁྱེན་བརྩེ་རིན་པོ་ཆེ་རྐུ་མ་རེད་པས། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཌོན་རེད་པས། དེ་འདྲའི་བྱས་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལགས་ལ་ཁྱོད་རང་གིས་མིང་ཆད་བཟོས་པ་ཡིན་ན། འདི་འགན་དེ་སུ་ཡིས་འཁྱེར་གྱི་ཡོད་རེད་ད་རིང་སྤྱི་ཚོགས་ལ། དེ་འདྲའི་ངས་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད། དེ་འདྲའི་འདྲ་བོ་མི་དེ་ཚོ་གིས་དེ་འདྲའི་བཤད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་གི་འདུག་དེ་འདྲའི་དཀྲུག་ཤིང་རྒྱག་གི་ཡོད་ཡིན་ཙང་འདི་ལ་བདག་པོ་རྒྱག་མཁན་མ་རག་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཉ་དང་ཉུང་མ་སྤྲད་ནས་ཨ་ནི་འདྲ་མ་འདྲ་ཅིག་བཤད་བཞག་གི་འདུག་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ག་རེ་ནོར་སོང་ན་ནོར་སོང་ལབ་ནས་ང་རང་ཚོ་ལོ་ཆུང་བ་ཅིག་ཆགས་ནས་ག་བ་ནོར་འདུག་དེ་ལ་ནོར་འདུག་ལབ་ནས་ང་ཚོ་གིས་ལབ་པ་རེད། དེ་བླ་མ་ཁོ་རང་ལ་ཁ་ཡོད་རེད། བླ་མ་ཁོ་རང་ལ་ཞལ་རས་ཡོད་རེད། རྟག་པར་ཞིག་ངོ་དེབ་ནང་ཐོན་གྱི་ཡོད་རེད། བླ་མ་ཁོ་རང་གིས་ལན་རྒྱག་དགོས་དེ་རྒྱག་གི་རེད་བ། དེ་བླ་མ་ལ་དགེ་ཕྲུག་མང་པོ་ཡོད་རེད། ཁྱོད་རང་རྡུང་གི་རེད་ད། ཁྱོད་རང་བསད་གི་རེད་ད་ལབ་པ་ཡིན་ན། ཨ་ནི་ག་རེ་བླ་མ་གུན་ཌ་རེད་པས། ཁྱོད་རང་གིས་ལབ་ཡ་དེ་ལ་ལྟ་ན་བླ་མ་གུན་ཌ་རེད་པས། ད་བླ་མ་ལ་མཚན་སྨད་ཞུ་ན་སུས་ཞུ་གི་འདུག་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལགས་ལ་དེ་ནིའུ་ཡོག་ནིའུ་ཇེར་སི་ནང་ལོགས་ལ་དགེ་ཕྲུག་ག་ཚོད་ཡོད་རེད་ཡོད་མ་རེད། མང་ཆེ་ཅིག་འབྲུག་པ་ཡོད་རེད། འབྲུག་པ་ནང་ལོགས་ལ་བོད་པ་འབྲུག་པ་ཡིན་ན་ཡིན། འབྲུག་པ་ཁོ་རང་རང་ཡིན་པ་ཡིན་ན་ཡིན། ང་ཚོ་རྙིང་མའི་གི་དགེ་ཕྲུག་དེ་ཚོ་ཡིན་པ་ཡིན་ན་ཡིན། ཁོ་རང་ཚོ་དེ་འདྲའི་ཡོད་མ་རེད། དེ་འདྲའི་མི་ལ་རྡུང་ཆོག་ཆོག་མི་ལ་ཟིན་ཆོག་ཆོག་ངས་བླ་མ་ལ་དེ་འདྲའི་ལབ་སོང་ལབ་རྡུང་ཆོག་ཆོག་དེ་འདྲའི་ཡོད་མ་རེད། མི་གང་ག་ཡ་རབས་བཟང་སྤྱོད་རྐྱང་རྐྱང་རེད། རྡུང་བཞག་གི་ཡིན། བསད་བཞག་གི་ཡིན། གྲི་བཙུགས་བཞག་གི་ཡིན། མེ་མདའ་རྒྱབ་གི་ཡིན་ལབ་མཁན་གང་ག་ཁྱོད་དེ་ཁྱོད་རང་ཚོ་དྲན་གི་རེད། འཇམ་དབྱངས་རོ་ཆ་ཁྱོད་རང་ཚོ་འདྲ་བོ་དེ་ཚོ་རེད། ཁྱོད་རང་ཚོ་གི་དེ་འདྲའི་བྱས་རྗེས་གཉིས་ཀྱིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ། ཨ་ནི་ད་དུང་ཡིན་ནའི་མ་ཉེས་ཁ་གཡོགས་དེ་ཚུར་མགོ་སྒང་ལ་གཡུག་ག་ཡོད་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། མདང་དགོང་ད་རིང་ལ་ཡིན་པ་ཡིན་ནའི་དེ་ལ། ད་ལྟ་འདི་ནང་ལོགས་ལ། འདི་ནང་ལོགས་ལ་དེ་ལུང་རྟོགས་ཀྱིས་དེ་འདྲས་ཅིག་བཀྲམ་འདུག་ཨ། བོད་པའི་སྤྱི་འཐུས་ལ་མ་ཉེས་ཁ་གཡོགས་རྒྱ་གར་ནང་མི་གསོད་དོན་གྱི་རྐྱེན། མི་གསོད་དོན་རྐྱེན་ཚབས་ཆེན་ས། ཨ་ནི་དེ་ནས་སྤྱི་འཐུས་ཀྱི་པར་བླུགས། ཨ་ནི་བྲིས་བླུགས། ཁྲག་བཞག་ད་ཁ་སང་སྲིད་སྐྱོང་སྤེན་པ་ཚེ་རིང་བསད་ཀྱི་ཡིན་ལབ་ཀྱི་འདུག་བ། དེ་ཚོ་གང་ག་ག་རེ། མི་མང་ལ་ཨེ་འདྲས་བྱས་ཨ་ལབ་ལབ་དགོས་ཡོད་རེད་པས། སོ་སོ་བྱས་མ་ནུག་ཨ་ནི་མི་ལ་བྱས་ཨ་ལབ་དགོས་ཡོད་རེད་པས། ད་མཐོང་སོང་ཨ། གངས་སེང་འདྲ་བོ་ཅིག་ཡིན་པ་ཡིན་ན་ཞེ་པོ་ཁར་གྱི་རྒྱག་པ་ཤེས་རེད་བ། ཁྱོད་གདོང་པ་ཐོན་ནས་ཁྱེད་ར་སོས། ཁྱེད་ར་སོས། རང་བཙན་ཁ་ལ་འཁྱེར་མཁན་དེ་ཚོ་ནི་རྩམ་པ་སྒམ་ནས་བསྡད་འདུག་ཨ། ད་ཁྱོད་ལ་ཁྱེད་ར་སོས། དྲང་པོ་ཡིན། ཁྱོད་ལ་ཁྱེད་ར་སོས། གྱོང་རག་སོང་ཨ། མོ་ཧོ་མ་ཉེས་ཁ་གཡོགས་ཀྱི་ནང་ལོགས་ལ་ཁྱེད་རང་ཚོ་ཕ་གི་ལ་ཚུད་སོང་ཨ། ཨོ་སི་ཀྲི་ཡ་ནང་ལོགས་ལ། ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཚུད་སོང་ཨ། ངོ་ཚ་པོ་བྱུང་སོང་ཨ། སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ནག་པོ་བྱུང་སོང་ཨ། ཁ་དེ་བསྡད་ཚུགས་ཨ། རོ་ཁྱོད་ཁ་བཙུམ་ཨ་ལབ་དུས་གང་ན་ཁྱོད་ཁ་བཙུམ་མེད་བ། ད་མཐོང་སོང་། ཁྱོད་རང་ག་བ་སླེབས་སོང་ལབ་ནི། འདི་འདྲ་བོ་འདི་ཚོ་མི་འདི་སོ་སོ་བྱེད་ཀྱི་མ་རེད། མི་ལ་འདི་འདྲས་བྱེད་དགོས་རེད་ད། ཕ་འདྲས་བྱེད་དགོས་རེད་ད་ལབ་ནི་མེ་བཙའ་རྒྱབ། ཁ་སང་བཀྲ་ཤིས་དོན་གྲུབ་ག་རེ། ཇོ་ཇོ་རེད། ཇོ་ཇི་རེད་ཅིག་ལབ་ཀྱི་འདུག་ཨ། འོ་འདི་གས་ཨ་ནི་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ཨེ་འདྲས་ལངས་དུས་སྒང་ལ་ང་ཚོས་ཁ་བཙུམ་རྒྱུ་ཡོད་མ་རེད། རང་བཙན་རྩོད་མཁན་འདི་ཚོ་གཅིག་བྱེད་དགོས་རེད་ལབ་ཀྱི་འདུག་ཨ། བྱེད་ཤོག་ད། ཁྱེད་རང་སོ་སོ་ཐང་སྟེང་ལ་བབས་ནས་བྱེད་ད། ལུང་རྟོགས་ཁྱོད་རང་རང་ཐང་སྟེང་ལ་བབས་ནས་བྱེད་ད། ཨ་ནི་ལྟ་ཆོག་རེད། ཁྱོད་རང་མོན་གྷོ་ནས་ག་ཚོད་བྲོས་ཡིན་པས། མོན་གྷོ་ནས་པུ་ལིས་ཀྱིས་དེད་བྱས་ཡོང་དུས་སྒང་ལ་ཁྱོད་རང་ག་ཚོད་བྲོས་ཡིན་པས། ངོ་ཚ་ཡ་མེད་སྐྱོ། བསོད་ནམས་ཨ་ནེ་ཐང་ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་བྲོས་ཡིན་པ། ད་རིང་གི་ཉིན་མོ་ལ་བསོད་ནམས་ཨ་ནེ་ཐང་གིས་པར་དེ་ཚོ་མང་པོ་ཅིག་བཀྲམ་ནས་ཨ་ནི་དེ་མི་གང་ག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཐོབ་ཡོད་མ་རེད། དེ་ཚོ་གང་ག་ཨ་ནི་ང་ཚོ་དེ་གཅིག་པ་རེད་ལབ་ན་ད་མཐོང་གི་འདུག་ཨ། ཁྱོད་རང་ཚོ་ཚང་མ་ང་ཚོ་ངས་ང་ཚོ་ལ་བཟོས་བཞག་གི་ཡོད་ཡིན་ཙང་ཨ་ནི་བོད་མི་མང་དེ་སླེབས་ཀྱི་ཡོད་མ་རེད། ག་ལབ་ན་ཁྱོད་རང་ཚོ་གི་བཟོ་ལྟ་ལྟ་ནི་ད་རིང་ཡིན་ནའི་ཆོས་དེ་ཆོས་འདྲ་བོ་དེ་ཚོ་དེ་ཨོ་སི་ཀྲེ་ལི་ཡ་ནས་དེ་ཚེ་རིང་ལྷ་མོ་ལབ་མཁན་འདྲ་བོ་སྐྱེ་དམན་དེ་ཚོ་ཁྱོད་རང་ཚོ་ལ་མི་ལ་ཨེན་ཌོར་སི་མ་བྱེད་ཡ། མི་ལ་ཨེན་ཌོར་སི་བྱེད་ན་དེ་མི་ལ་འོས་རག་གི་མ་རེད། རྒྱབ་སྐྱོར་རག་གི་མ་རེད། ཁྱོད་རང་ཚོ་གི་གདོང་ལ་ལྟ་ནི། ཧ་གོ་གི་ཡོད་ན་ཁ་དེ་བཙུམ་ནས་བསྡད། ཧ་གོ་སོང་ཨ། ཁྱོད་རང་དང་ཧ་ཡང་རྡིབ་སྐྱོ་དང་དེ་ཚོ་གི་ཨེན་ཌོར་སི་བྱེད་ས་མི་དེ་ཚོ་ལ་རག་གི་མ་རེད། མཐོང་སོང་ཨ། དེ་འདྲའི་ཡིན་ཙང་ཁྱོད་རང་ཚོ་དྲན་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་གི་མི་འདུག་ད་ཁྱོད་རང་ཚོ་གི་དབྱེ་བ་བཅད་སོང་ཨ། ཁ་དང་ཁ་བུ་ལ་ནི་ལོགས་ཀ་བཅད་སོང་ཨ། དབྱེ་བ་བཅད་སོང་ཨ། ཁྱོད་རང་ཚོ་གི་ཕྱོགས་གཅིག་ལ་པར་གང་ག་བཀྲམ་ནས་བཞག་ནས་ཨ་ནི་འགྲེམས་སྟོན་ཁང་ཡིན་པ་ནང་བཞིན་བྱས་ནས་པར་གང་ག་མི་ཚོམས་ནང་བླུགས་ནས་བཞག་ནས་འདི་དང་འདི་དང་འདི་དང་འདི་གང་ག་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཇལ་ཁ་ཐོབ་ཡོད་མ་རེད་ལབ་དུས་གང་ལ་ཨ་ནི་ཁྱོད་རང་ཚོ་སོ་སོ་གི་ལྟོས་སོང་ཨ། ངས་ལབ་སོང་ཨ། སྤོ་རོ་དཀར་པོ་དེ་ཚོ་ཁོ་རང་ཚོ་སོ་སོ་ཐོན་ཡོང་གི་རེད། ཁོ་རང་ཚོ་གི་ཁོ་རང་ཚོ་ཡག་ག་ངོ་ཤེས་ཀྱི་རེད། ཁོ་རང་ཚོ་གི་ཡག་པོ་བྱས་ནས་མ་ང་ཚོ་ལ་ངོ་སྤྲོད་བཏང་གི་རེད་ལབ་ནས་ངས་ལབ་ཡིན་པ། ད་ག་རང་ཆགས་པ་རེད་ད་ད་རིང་། ཧ་གོ་གི་ཡོད་ན། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ཨ་ནི། ག་ས་དགེ་ཕྲུག་དེ་ཚོ་གི་དུང་གུར་ད་སེ་གུར་ད་ལབ་དུས་སྒང་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཧ་ལམ་མ་སོང་ན་ཌོན་ཡིན་པ་ནང་བཞིན་བཟོ་གི་འདུག་རྫོང་སར་མཁྱེན་བརྩེ་རིན་པོ་ཆེ་བླ་མ་རེད་ད་བླ་མ། ཧ་གོ་སོང་ཨ། གྲྭ་པ་རེད། ཨོ། བླ་མ་རེད་གྲྭ་པ་རེད། ཁོ་རང་ལ་ཡོང་བཞག་རྒྱུ་གི་ཕོ་ལོ་ཝར་སི་གང་ག་སློབ་སྦྱོང་ཅིག་རག་གི་འདུག་མི་ཚེ་ལ་ཡག་པོ་ཡོང་ཡ་ཅིག་བསླབ་གི་འདུག་བསམ་ནས་ཕོ་ལོ་ཝར་སི་ཆགས་ཀྱི་ཡོད་རེད་མ་གཏོགས་རྐུ་མ་དང་ཇག་པ་དེ་འདྲ་འཛུལ་གི་ཡོད་མ་རེད་ད་ཕོ་ལོ་ཝར་སི་ནང་ལོགས་ལ། ཧ་གོ་བ་བྱེད་ཨ། གང་ག་ཨུ་རྒྱན་སྤྲུལ་སྐུ་འདྲ་བོ་མ་རེད་ད། དེ་འདྲས་བསད་བཞག་དགོས་རེད་ད་གཏུབ་བཞག་དགོས་རེད། ཨ་ནི་གཅིག་བསད་ནས་ཤོག་ད་བརྡུང་ནས་ཤོག་ད་ཨ་ནི་ངས་འབུམ་གཅིག་སྤྲད་དགོས་ལབ་ཡ་འདྲ་བོ་དེ་འདྲ་སྐད་ཆ་དེ་འདྲ་ཡོད་མ་རེད། ཧ་གོ་གི་ཡོད་ན། དེ་འདྲས་ཀྱི་ཚབས་ཆེན་པོ་དེ་འདྲ་མ་བཤད་རོགས་བྱེད་ལབ་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདི་དང་འདི་འདྲ་བོ་དེ་ཚོ་བདག་པོ་རྒྱག་མཁན་མེད་ཡོད་དུས་སྒང་ལ་ཨ་ནི་བད་ཁོ་རང་གང་བྱུང་མང་བྱུང་སྤྱི་ཚོགས་ར་ལངས་ཆ་ལངས་ཆགས་ཚར་རེད། ཕ་མ་མེད་རྒྱུ་སྤུ་གུ་བདག་པོ་མེད་རྒྱུ་འདྲ་བོ་ཆགས་ཚར་རེད། ད་འདོད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གཅིག་བྱེད་དགོས་འདུག་ད་གཉིས་བྱེད་དགོས་འདུག་ཚོགས་པ་ལ་གཅིག་ལངས་དགོས་འདུག་ད་འོས་ལངས་དགོས་འདུག་ད་ལབ་ན་ཧ་ལམ་མ་སོང་ན་ཚང་མ་གྲ་སྒྲིག་ཨང་གསར་བྱས་ནས་སླེབས་ཀྱི་རེད། དེ་གྲ་སྒྲིག་ཨང་གསར་བྱས་ནས་ག་རེ་བྱས་ཡོད་རེད། སྤྱི་ཚོགས་ནང་ལ་སྐད་ཆ་འདི་དང་འདི་འདྲ་བོ་འདི་ཚོ་བདག་པོ་ཁོ་རང་སྤྲད་ཀྱི་མེད་ལབ་ན་ཁྱོད་རང་ཚོ་འོས་ཐོབ་ནས་ག་རེ་བྱེད་དགོས་རེད། ད་ལྟ་བར་དུ་ང་ཚོ་བཤད་ཡ་དེ་མི་མང་གི་མི་མང་ལ་སེམས་ཁྲལ་ཡོད་རྒྱུ། མི་མང་ལ་ལྷོད་ཤིག་བཞག་ཡ། མི་མང་ལ་ཟིང་ཆ་འཁྲུག་གི་འདུག་ན་མ་འཁྲུག་ཨ་ལབ་ནས་ཡི་གེ་སྒོ་སྒང་ལ་བསྡད་མཁན་གྱི་འགོ་ཁྲིད་དགོས་ཀྱི་ཡོད་ལབ་དགོས་རེད། འདི་འགོ་ཁྲིད་དེ་བྱེད་ཐུབ་ཡ་ལ་སྐད་གྲགས་ཕོད་ཀྱི་མེད་ན་དེ་རོ་ནང་བཞིན་ཡར་ལངས་ནས་ཡོང་ནས་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད། དེ་ནང་ནས་ཕྱོགས་གཅིག་ནས་བལྟ་བ་ཡིན་ན་འོས་ནང་ལོགས་ལ་ལངས་མཁན་ག་ཚོད་མང་པོ་ཡོད་ན་དེ་ག་ཚོད་ཡག་པོ་རེད། གཞན་མེད་ན་བློ་བཟང་དབང་རྒྱལ་གྱི་མིས་ཊི་བེཊ་ནང་བཞིན་ཆགས་འགྲོ་གི་ཡོད་རེད། དེ་བྱས་ནས་འོས་ལངས་མཁན་མང་ཙམ་དགོས་ཀྱི་ཡོད་རེད། ཡིན་ནའི་དགོས་པ་དེ་ནང་ལོགས་ལ་ང་གཅིག་བྱེད་ཀྱི་ཡིན་ཨ། ངས་ང་ལས་ཀ་འདི་དང་འདི་བྱེད་ཀྱི་ཡིན་ཨ་ལབ་ནས་སླེབས་དགོས་ཀྱི་རེད་མ་གཏོགས། ཕ་གི་དེ་ལས་ཀ་བྱེད་ཀྱི་འདུག་ཨ། དེ་ལ་ང་བྱེད་བཅུག་གི་མེད་ལབ་ནས་སླེབས་པ་ཡིན་ན། དེ་སླེབས་པ་དེ་ལ་སླེབས་པ་ལབ་གི་མ་རེད། ང་ཚོ་འདས་པའི་ལོ་4་དེ་ནང་ལོགས་ལ་ང་ཚོ་མིག་གིས་ཡག་པོ་མཐོང་རོགས། གྲོས་ཚོགས་ནང་ལོགས་ལ་བཤད་དགོས་ས་ལ་བཤད་ཀྱི་ཡོད་མ་རེད། བཤད་མི་དགོས་ས་མང་པོ་ཅིག་བཤད་ཀྱི་ཡོད་རེད། ཉ་དང་ཉུང་མ་གང་ག་སྤྲད་སྤྲད་བཏང་ནས་ལས་ཀ་ལས་མཁན་ལ་ལས་མ་བཅུག་ནས་དཀའ་ལས་ཁག་པོ་བཟོ་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཚོགས་པ་ཁག་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཡང་ཅེ་བུད་མེད་ཚོགས་པ་ལ་ང་ཚོ་ལྟ་ཆོག་རེད། བུད་མེད་ཚོགས་པ་ལ་ང་ལྟ་གི་ཡིན་ད། ང་ལངས་གི་ཡིན་ད་ལབ་དུས་སྒང་ལ་ལམ་སང་འཚང་ཁ་ཤིག་ཤིག་ཕ་གིར་སླེབས་སོང་ཨ། སླེབས་ནས་ལོ་2་ཟིན་ནས་འཇུས་ནས་ད་བདག་པོ་འཕྲོད་སོང་ཨེ། ད་ད་རིང་གི་ཉིན་མོ་ལ་བུད་མེད་ཚོགས་པ་དེ་གཅིག་གི་བདག་པོ་རྒྱག་རོགས་བྱེད་ཨ་ལབ་དུས་སྒང་ལ་ལག་པ་སྤྲད་ས་མ་རག་ལྷག་འདུག་ཨ། ཕར་པཱས་བཏང་ས་མ་རག་ལྷག་འདུག་ཨ། ནོར་བུ་ལྷ་མོ་སྐད་ཤོར་འགྲོ་བསྡད་འདུག་ཨ། དངོས་གནས་བསམ་བློ་བཏང་ཡག་ད་མི་མང་། དེ་འདྲའི་རང་ཁྱོད་རང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་རྙོག་པ་རྐྱང་རྐྱང་སྤུངས། རྙོག་པ་རྐྱང་རྐྱང་སྤུངས། ཨ་ནི་མདང་དགོང་ད་རིང་ནང་བཞིན་justice for this and justice for that ལབ་མཁན་འདི་ཚོ་གང་ག་དེ་འདྲའི་རང་བྱས་ནས་མི་ཚེ་སྐྱེལ་གྱི་ཡིན་བསམ་ན། ཨ་ནི་ད་ག་རེད། དེ་འདྲའི་བྱེད་ཀྱི་མེད་བསམ་ན་བསམ་བློ་བཏང་ཡག་ད། ཧ་གོ་སོང་ཨ། ང་ཚོ་གྲོས་ཚོགས་ནང་ལོགས་ལ་ཁ་སང་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུང་གི་འདུག་ཨ། དེ་ངས་གཅིག་པོ་གིས་བྱེད་ཐུབ་ཀྱི་མ་རེད། དེ་གྲོས་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གིས་སྤྱི་འཐུས་ཡག་པོ་བདམས་ཤོག་ད། སྤྱི་འཐུས་ཀྱིས་ཁྲིམས་བཟོས་པ་ཡིན་ན་ཨ་ནི་ང་ཚོ་ལག་ལེན་བསྟར་ཆོག་རེད། གཞན་ངས་བྱས་ནས་འགྲིག་གི་ཡོད་མ་རེད། ད་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ལག་ལེན་བསྟར་མཁན་ཅིག་དགོས་ཀྱི་ཡོད་རེད་ད། ཁྲིམས་བཟོ་མཁན་ཅིག་དགོས་ཀྱི་ཡོད་རེད། ཁྲིམས་བཟོ་གི་མེད་མི་དགོས་རྙོག་དྲ་རྐྱང་རྐྱང་བཤད་ཀྱི་ཡིན་ལབ་པ་ཡིན་ན་དེ་འདྲས་ཀྱི་ང་ཚོ་ལ་སྤྱི་འཐུས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ལབ་ཡ་ལ་སློབ་སྦྱོང་མི་འདུག་ལབ་ཀྱི་ཡོད་རེད། དེ་ག་རེ་ཟ་བོད་ཡིག་ཤེས་ཀྱི་མི་འདུག་ལབ་ཀྱི་ཡོད་རེད། བོད་ཡིག་ཤེས་ན་རེད་མ་ཤེས་ན་རེད། དབྱིན་ཇི་ཤེས་ན་རེད་མ་ཤེས་ན་རེད། ལས་ཀ་ལས་མཁན་ཅིག་དགོས་ཀྱི་ཡོད་རེད་ང་ཚོ་ལ། ལས་ཀ་མ་ལས་མཁན་ཅིག་ཡིན་ན་རོ་ང་ཌིག་རི་དང་ཌིག་རི་འཁྱེར་ཡོད་ལབ་ནས་ཞྭ་མོ་ནག་པོ་པགས་ཙམ་ཞིག་གྱོན་ནས་ཡོང་ནས་ཧང་སང་གི་མ་རེད། ང་ཚོ་འདས་པའི་ལོ་འདི་ལ་ང་ཚོ་མཐོང་ཡོད་རེད་བ། ང་ཚོ་ལ་ལས་ཀ་ལས་མཁན་གྱི་མི་དགོས་ཀྱི་ཡོད་རེད། སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་གྱི་མི་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ལ་སྡིགས་ར་བསྐུལ་ནས་ང་ཚོ་ལ་མི་ལྔ་ཙམ་ཐོན་གྱི་ལབ་སོང་ད་ལབ་སོང་ད་ང་ཡི་སྤང་འདོད་ཡོད། ང་དངོས་གནས་ལབ་སོང་ད་ལབ་ཡ་འདྲ་བོ་དེ་འདྲ་དགོས་ཀྱི་ཡོད་མ་རེད་ང་ཚོ་ལ། མི་མང་ལ་ཞེད་སྣང་བསྐུལ་མཁན་དེ་འདྲ་དགོས་ཀྱི་ཡོད་མ་རེད་ང་ཚོ་ལ། ང་ཚོ་མི་མང་ལ་ཞབས་ཕྱི་ཞུ་མཁན་མི་མང་གཙོ་བོ་བཞག་མཁན་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཨེ་འདྲ་ཞིག་འགྲོ་གི་འདུག་ལབ་ན་ལམ་སང་འདི་སྒང་ལ་འཇམ་པོ་བཟོ་ཐུབ་ན་འཇམ་པོ་བཟོ་ཐུབ་མཁན། ཁ་མཆུ་རྒྱག་དགོས་ཀྱི་འདུག་ན་རྒྱབ་ཐུབ་མཁན། ཡང་མེད་ན་འདི་སྐད་ཆ་འདི་ལ་གཙང་མ་བཟོ་དགོས་ཀྱི་འདུག་ཉ་དང་ཉུང་མ་སྤྲད་ཤག་ལབ་ན་འདི་གང་ག་མར་བཏོན་བྱས་གཙང་མ་བཟོས་བྱས་དབྱེ་བ་ཕྱེ་ནས་སྤྲད་དགོས་ཡ་འདི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡི་གེ་ཞབས་བཀྱག་སྒང་ལ་བསྡད་མཁན་འདི་ཚོ་གི་འགན་ཆགས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་བརྡབ་གསིག་མ་འཁྲུག་ཡ་ཆེད་དུ་ཆབ་སྲིད་རེད་ལྟ་བ་ལངས་ཕྱོགས་རེད་ལབ་ནས་གང་བྱུང་མང་བྱུང་བཤད་ཆོག་གི་ཡོད་མ་རེད་ད། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་སྒང་ནས་བཤད་ཀྱི་ཡོད་པ་ཡིན་ན། ཁྱེད་རང་ཚོ་དཀར་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་སྒང་ལ་རང་དཀར་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་མ་ཟད་པ་ཁྱོད་རང་ཚོ་གང་བྱུང་མང་བྱུང་བཤད་ནས་མི་བུ་མོ་གི་ནང་མི་དང་ཨ་ནི་སོ་སོ་གི་མི་ཚེ་གི་སྐད་ཆ་དང་དེ་འདྲའི་སྒང་ལ་ཁྱོད་རང་ཚོ་གི་རྙོག་དྲ་བཤད་ནས་སླེབས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་མི་སུ་དང་སུ་ལ་ཡིན་པ་ཡིན་ནའི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ཆང་བཏུང་གི་འདུག་ད་བཏུང་གི་མི་འདུག་ཨ་རག་བཏུང་གི་འདུག་ད་བཏུང་གི་མི་འདུག་སྐད་ཆ་ཡོད་མ་རེད། དེ་ཚོ་གང་ག་ཧ་གོ་སོང་ཨ། དེ་ལས་ཀ་ཏག་ཏག་ལས་ཀྱི་འདུག་དང་མི་འདུག་ལས་ཀ་ལ་འཐུས་ཤོར་ཤོར་འདུག་དང་མི་འདུག་དེ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། ད་ལྟ་བར་དུ་ལོ་10་འདས་པའི་རིང་ནང་ལོགས་ལ་ཁྱེད་རང་ཚོ་གི་རྙོག་དྲ་2010་2011་ནས་བྱས་ནས་2020་བར་དུ་དེ་གི་རྙོག་དྲ་དེ་གི་རྗེས་ལ་ད་ལྟ་ད་དུང་ལོ་4་སྣོན་པ་བརྒྱབ་ནས་ལོ་14་15་ང་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད། ད་དུང་ཡིན་ནའི་རྗེས་ལུས་ཐེབས་ཀྱི་ཡིན་པས། བསམ་བློ་སོ་སོ་བཏང་ཡ་རེད། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་ད་དུང་ཉ་དང་ཉུང་མ་གང་ག་སྤྲད་ནས་དེ་འདྲའི་ཕྱིན་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་གི་ཡོད་ན། དང་པོ་ད་རིང་སྡེ་བ་ལ་ལབ་ཡ་ལ། ད་སྤྱི་འཐུས་ལངས་ཡ་ལ་ཨ་ནི་སྐར་མ་5་5་གི་བི་ཌི་ཡོ་ཅིག་བཟོས་ནས་བསྐུར་ཡོང་རོགས་བྱེད་ལབ་ནས་ཁ་སང་རེ་ཌི་ཡོ་ཊི་བེཊ་གི་ལབ་ཀྱི་འདུག་ཨ། ཨ་ནི་དེ་དེ་ངས་ད་སྤྱི་འཐུས་ལངས་མཁན་ཚང་མ་ལོག་ལ་ཁྱེད་རང་ཚོ་ལ་གསལ་བཤད་ཡིན། ཁྱེད་རང་ཚོ་གིས་འདི་གོ་སོང་བས་ལབ་ནས་ང་ཡ་དུས་ཚོད་རག་མ་སོང་མ་གཏོགས་ང་དེ་བཟོས་ཡོད་བཟོས་ཡ་ཡིན། ངའི་ཕོན་ནང་ལོགས་ལ་ཚང་མ་བི་ཌི་ཡོ་ཁེངས་ནས་ཨ་ནི་ང་ན་ང་འདི་ལ་ས་ཆ་རག་གི་མི་འདུག་ང་ས་ཆ་སྟོང་པ་སྟོང་པ་བཟོས་ཐུབ་པ་བྱས་ནས་ངས་འདི་ཅིག་བཟོས་ནས་ངས་བསྐུར་ཡོང་གི་ཡིན། འདི་གཅིག་པོ་ཚད་ཀྱི་མ་རེད། ངས་ལབ་ཡ་དེ་ག་རེ་ལབ་ལབ་ན། དངོས་གནས་སྤྱི་ཚོགས་ནང་ལོགས་ལ་མི་མང་ལ་ཞབས་ཕྱི་ཞུ་གི་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གི་རྙོག་དྲ་མང་པོ་ཞིག་འདུག་ཨ། དེ་ཚོ་གང་ག་སེལ་གི་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དང་པོ་ད་རིང་དཀྲུག་ཤིང་རྒྱག་ནས་འགྲོ་བསྡད་མཁན་དེ་ཚོ་ཁ་དང་ཁ་སྦུབ་ལབ་ནས་དབྱེ་བ་བཅད་གི་ཡིན་ལབ་ནས་དོན་ན་དོན་པ་རེད་མ་གཏོགས། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ལ་ད་ལྟ་ནེ་པཱལ་ནང་ལོགས་ལ་རྙོག་དྲ་ཆགས་ཀྱི་འདུག་ན་དེའི་སྒང་ལ་ལན་འདེབས་རྒྱག་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་བྱས་ནས་བཞག་བཞག་པ་ཡིན་ན་མ་འོངས་པ་ལ་ང་རང་ཚོ་གི་བོད་པ་དཀའ་ངལ་མྱངས་ཀྱི་རེད་ད། དེ་ག་གཅིག་པོ་ཚད་ཀྱི་མ་རེད། དང་པོ་ད་རིང་དེ་བ་ལ་དེ་ལ་གོ་ཡ་ཅིག་ལ་ག་རེ་གོ་གི་འདུག་ལབ་པ་ཡིན་ན་མི་མང་འདི་གཟིགས་ཨ། ཡ་སྐྱབས་བཅོལ་ཕོར་ཁ་ཅིག་གི་ཉེས་པ་ཨ་རི་ལ་ཡ་ཕོག་ཤག་དེ་ལ་ཡ་ཕོག་དེ་མཐོང་སོང་བ། Tibetan man sentenced to 27 months in prison for filing fraudulent asylum claims for profit. Released on October 22nd. ཁ་སང་ཉེ་ཆར་རེད། ཟླ་བ་གཅིག་གི་བདུན་ཕྲག་གཅིག་གི་སྔོན་ལ་རེད། དེ་ནས་New York, Tenzin Norbu, a Tibetan man was sentenced to 27 months. མི་དེ་ལ་བསྟན་འཛིན་ནོར་བུ་ལབ་མཁན་མི་དེ་ལ་ཟླ་བ་27་sentence བྱས་པ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁོ་ལ་ཨ་ནི་འབུམ་གཅིག་དང་སྟོང་ཕྲག་70་ཨ་རིའི་ཌོ་ལར་གྱི་ཨ་ནི་ཁོ་ལ་ཆད་པ་ཕོག་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་གི་བརྒྱུད་ནས་བོད་པ་100་ཐམ་པ་ད་དུང་དཀའ་ངལ་ནང་ལ་འཕྲོད་ཡོད་རེད་ད། དེ་ད་ལྟ་ཞིབ་འཇུག་བྱས་ནས་སླེབས་ཀྱི་ཡོད་རེད་ད། ང་ཚོ་ལ་དེ་འདྲས་ཀྱི་འོས་བླུགས་ཚར་བའི་རྗེས་ལ་བསམ་བློ་ཡག་པོ་བཏང་ཡ་རེད་ད། འོས་ལངས་མཁན་དེ་ཚོ་ཡང་བསམ་བློ་ཡག་པོ་བཏང་ཡ་རེད། སོ་སོ་ཉེས་པ་གི་ནང་ལོགས་ལ་ཡོད་བསམ་ན་གཡས་གཡོན་ལ་མ་ཡོང་ན་ཡག་པོ་རེད་ད། སོ་སོ་ཉེས་པ་ནང་ལ་ཡོད་བསམ་དུས་སྒང་ལ་ང་རང་ཚོ་བོད་མི་སྒྲིག་འཛུགས་དང་དེ་བ་ལ་ལག་པ་ཕྱི་ཁ་ཡོང་ལག་པ་ཐམ་ཀ་ཡོང་བྱས་པ་ཡིན་ན་ཁྱོད་རང་ཚོ་ཐར་ས་ཅི་ཡང་ཡོད་མ་རེད་ད། ག་ལབ་ན་ང་ཚོ་ཨ་རིའི་ནང་ལོགས་ལ་སླེབས་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཁྱོད་རང་ཚོ་ཨ་རི་རྒྱུགས་ལབ་ནས་ང་ཚོ་ལབ་ཡོད་མ་རེད། ང་རང་ཚོ་ཚང་མ་སོ་སོ་རང་སླེབས་པ་རེད་ད། དེ་ཡིན་ཚར་བའི་རྗེས་ལ་ད་རིང་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ད་ཨ་ནི་ག་རེ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གཡས་གཡོན་ལ་འཁོར་ནས་ཨ་ནི་ཁྱོད་རང་ཚོ་དེ་གི་སྒང་ནས་ཁྱོད་རང་ཚོ་ལ་ཕན་གྱི་རེད། ཁྱོད་རང་ཚོ་ལ་ཐར་གྱི་རེད་བསམ་པ་ཡིན་ན་དེ་ནོར་བ་རེད་ད། རྩ་བ་ཉིད་ནས་ཁྱོད་རང་ཚོ་ཐར་གྱི་མ་རེད་ད། ཧ་གོ་སོང་ཨ། མི་མང་ཁྱོད་རང་ཚོ་གི་འོས་དེ་དེ་འདྲས་བླུགས་པ་ཡིན་ན་འཕྲོ་བརླག་རེད་མ་གཏོགས་གལ་ཀུ་ཅིག་མ་རེད་ད་ལ་ངས་འོ་དེ་ཅིག་ལབ་ཡ་ཡིན། གོ་གོ་ཅིག་རོ། དེ་ད་དེ་ནོར་ཕེལ་ལེན་སི་ལབ་ནས་བི་ཌི་ཡོ་ཞིག་འདུག་དེ་རྗེས་ལ་ང་ད་ངའི་ཕེ་སི་བུག་ནང་བླུགས་ཡིན། དེ་བི་ཌི་ཡོ་ཁྱེད་རང་ཚོ་གཟིགས་རོགས་གྱིས། དེ་འདྲའི་འདྲ་བོ་གི་ང་རང་ཚོ་ངས་སྔོན་མ་ལབ་ཡ་དེ་ད་ག་རང་རེད། ང་རང་ཚོ་ཨ་རི་དེ་བ་ལ་མི་ཁ་ཤས་མི་དེ་སྐྱག་རྫུན་མ་བིན་ཨེ་འདྲས་རྐྱང་རྐྱང་བྱས་ནས་ཨ་ནི་བི་ཛ་སོ་སོ་ཡ་བི་ཛ་ཉོས་ནས་ཡོང་མི་ལ་ཡ་བི་ཛ་བཙོང་འདྲ་མ་འདྲ་བྱས་བྱས་ནས་རྙོག་དྲ་ཨེ་འདྲས་མང་པོ་ཡོད། དེ་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་དེ་བ་ལ། མི་ལ་རང་བཙན་གྱི་སི་ཊར་ཊི་བེཊ་རེད། ཊི་བེཊ་སི་ཊར་རེད། འོ་དེ་ནང་ལོགས་ལ་ཁོ་རང་གིས་བཤད་བསྡད་ཤག་དེ་ཚོ་གང་ག་འབྲེལ་བ་བཟོ་གི་ཡོད་རེད་ད། མི་མང་ཁོ་རང་ཚོ་གང་ག་གིས་བཤད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། གནས་སྟངས་ལ་དཔག་པའི་གི་ཁོ་རང་ཚོ་གིས་བཤད་གི་ཡོད་རེད། གོ་བ་གོ་དགོས་རེད་ད། དེ་ཚོ་གང་ག་ཁོ་ཚོ་གིས་ཨ་ཧ་མོ་མེན་འདྲ་བོ་སྒྲུང་བཤད་གི་ཡོད་མ་རེད་ད། ཁོ་རང་ཚོ་གིས་བཤད་ཡ་དེ་དངོས་ཡོད་གནས་ཚུལ་གྱི་སྒང་ལ། ད་ལྟ་འགྲོ་དང་འགྲོ་བཞིན་པའི་གི་སྒང་ལ་མི་མང་ལ་གོ་རྟོགས་སྤེལ་གི་ཡོད་རེད། གོ་རྟོགས་དེ་ཚོ་གོ་བ་བྱེད་དགོས་རེད། འོ་དེ་ཅིག་ངས་ཞུ་ཡ་ཡིན། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་མཐོང་སོང་ཨ། མི་ཁ་ཤས་གདོང་པ་སྟོན་ནས་ཡོང་དེ་འདྲས་འདྲ་བོ་དེ་འདྲས་ཐོན་ཡོང་གི་འདུག་ཨ། ཁོ་རང་ཚོ་དེ་འདྲ་བོ་འདྲ་བོ་ལྷ་སའི་བར་སྐོར་ལ་ཡོད་ལས་འདྲ་བོ་རྐུ་མ་ཇག་པ་འདྲ་བོ་དེ་ཚོ་དེ་འདྲས་སླེབས་ཡོང་གི་འདུག་ཨ། སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་བྱེད་མཁན་ཡིན་དང་མེད། མ་བི་བྱེད་མཁན་ཡིན་དང་མེད། དང་པོ་ད་རིང་ང་ཚོ་ཚང་མས་ཀྱི་ད་ཧ་གོ་བ་རེད་ད། རྡ་རམ་ས་ལ་ལ་འགྲོ་ནས་རྡ་རམ་ས་ལ་ནས་མར་ཕུད་དགོས་བྱུང་རྒྱུ་གི་མི་དེ་ཚོ་རེད། འོ་དེ་འདྲས་ཡིན་དུས་སྒང་ལ་རྒྱ་གར་འགྲོ་ནས་རྒྱ་གར་མར་ཕུད་དགོས་བྱུང་རྒྱུ་མི་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ང་ཚོ་དབྱེ་བ་ཕྱེ་ཤེས་དགོས་རེད། ད་ད་དུང་ཡིན་ནའི་རྗེས་ལུས་ཐེབས་པ་ཡིན་ན་ལག་ཐག་གི་མ་རེད་ལབ་ན་ལག་མ་ཐག་ས་དེ་འདི་དང་འདི་ཚོ་འདི་ཚོ་གི་འོག་ལ་རྐུབ་གཡོག་རྒྱུག་ནས་རྒྱུག་སྐུལ་བྱས་ཨ་ནི་ཁོ་ཚོ་གི་ག་རེ་ལབ་རྒྱུ་དེ་གང་ག་ཉན་འགྲོ་གི་འདུག་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་རེད། ངས་ལབ་ཡ་དེ་ཆུ་བཞི་སྒང་དྲུག་ལ་ནི་རྩོད་དགོས་ཡ་ཡོད་མ་རེད། ད་རྙོག་དྲ་ལངས་རོགས་རེད། ཁྱོད་རང་ཚོ་གནས་སྐབས་རིང་ལ་བི་ཟ་ཚོང་རྒྱག་ཡ་ལ་ཕན་ཐོགས་ཀྱི་ཡོད་རེད་དེ། བི་ཟ་ཚོང་རྒྱག་ཡ་དེ་ཨ་རིའི་ནང་ལོགས་ལ་ད་དཀའ་ལས་ཁག་རུ་ཆགས་ཀྱི་ཡོད་རེད། དང་པོ་ཁ་སང་དེ་བ་UK་དེ་བ་ལ་ཨ་ནི་ཨི་མི་གྷི་རན་གྱི་ཨ་ནི་སི་ཊི་ཛན་ཅིག་བསད་ཤག་ལབ་དུས་སྒང་ལ་ད་ཁོ་རང་ཚོ་གི་དེ་སྒང་ལ་ཡ་གི་ཞིབ་འཇུག་བྱས་ནས་དེ་ཨ་རིའི་ནང་ལོགས་ལ་སྐད་ཆ་འདི་བཤད་ཀྱི་ཡོད་རེད། ས་UK་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་ལབ་དུས་སྒང་ལ་འཛམ་བུ་གླིང་ག་བ་ག་ས་ལ་ཨ་ནི་ཨི་མི་གྷི་རན་ཟེར་མཁན་དེ་ཕྱོགས་གཅིག་ནས་ང་རང་ཚོ་གི་ཁོ་ཚོ་ལ་སྙིང་རྗེ་བྱས་ནས་ལེན་གི་ཡོད་རེད་དེ། ཕྱོགས་གཅིག་ནས་འགའ་ཤས་ཅིག་གིས་ཨ་ནི་སྤྱོད་པ་བཙོང་། ཨ་ནི་ང་ཚོ་ལུང་པ་ལ་ཡོང་ཕེ་རེ་རྒྱབ་སྐད་རྒྱབ་དཀྲོག་གཏམ་སྤེལ་བྱས་ནས་ཨ་ནི་ང་ཚོ་ལ་སྐྱིད་པོ་མེད་པ་བཟོ་གི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་གི་སྲོག་ཡན་ཆད་ལ་ཉེན་ཁ་བཅོམ་གི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། གཞུང་གི་ཡིན་ན་ཡང་ང་ཚོ་སི་ཊི་ཛན་རྩ་ནས་ཁྲིམས་ལེན་རྐྱང་ལེན་རྐྱང་བྱས་འདི་དང་འདི་འདྲ་བོ་འདི་ཚོ་ལ་ཨ་ནི་མི་སྤུ་གུ་གསོད་པ་ནང་བཞིན་གསོད་ནས་བཞག་ནས་ཆོ་ཅི་ཡང་མི་འདུག་ང་ཚོ་གི་སྙིང་རྗེ་བཏང་ས་དེ་ནོར་གི་འདུག་ད་ལབ་ནས། དེ་མི་མང་འཛམ་བུ་གླིང་གི་མི་མང་ག་བ་ག་ས་ནས་སྐད་ཤོར་གི་ཡོད་རེད། མི་མང་དེ་ཚོ་གང་ག་དོ་སྣང་བྱེད་རོགས་བྱེད། དེ་དང་མཉམ་དུ་ངས་ཆུ་བཞི་སྒང་དྲུག་ལབ་ནས་ཁྱོད་རང་ཚོ་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་ཁྱོད་རང་ཚོ་ཞེ་པོ་དགའ་ཡིན་ལབ་ནས་གཅིག་བཙོག་ག་བྱེད་ག་བྱེད་པ་རེད་མ་གཏོགས་ཕན་གྱི་རྩ་བ་ཉིད་ནས་མ་རེད། ལམ་འགྲོ་རྩ་བ་ཉིད་ནས་ཡོང་གི་མ་རེད། ད་ཁྱོད་རང་ཚོ་ཧ་གོ་ཅི་ཧ་གོ་སོང་ཨ། ངས་ཁྱོད་རང་ཚོ་ལ་སྡུག་ག་གས་ལབ་མེད། ཨམ་ཅོག་ཡོད་ན་གོ་གི་རེད། ཨམ་ཅོག་མེད་ན་ད་ག་རེད། ཧ་གོ་སོང་ཨ། སྐད་ཆ་འདི་ལས། དེ་ཡིན་དུས་སྒང་ལ་ཆུ་བཞི་སྒང་དྲུག་འདི་ཚོས་ཞེ་པོ་ཞེ་པོ་ཚ་ག་ཚི་གི་བྱས་པ་ཡིན་ན་ཁྱོད་རང་ཚོ་མི་རེ་རེ་གཉིས་གཉིས་མགོ་སྒང་ལ་གཟིམ་ནས་ཨ་ནི་མ་ནི་སྤུ་བཏོག་པ་ནང་བཞིན་བཏོག་གི་རེད་ད། མ་གཏོགས། སྔོན་མ་59སྐབས་ཀྱི་ཆུ་བཞི་སྒང་དྲུག་གི་མི་དེ་ཚོ་ཡིན་པ་ཡིན་ན་གྲོངས་ཚར་བ་རེད། ཁྱོད་རང་ཚོ་དེ་གི་དཀའ་ལས་རྒྱབ་བྱེད་རྒྱུ་གི་ཉམས་འདི་སྒང་ལ་ཉམས་བཅོས་ནས་ཁྱོད་རང་ཚོ་བི་ཟ་རྐྱང་རྐྱང་ཚོང་རྒྱབ་འགྲོ་ཡོད་དུས་སྒང་ལ་ཁྱོད་རང་ཚོ་གནས་སྐབས་རིང་ང་ཅིག་རེད། ཕན་ཐོགས་ཀྱི་མ་རེད། ནང་ལོགས་ལ་འཛུལ་ནས་ཡོང་ནས་ཁྱོད་རང་ཚོ་དེ་གི་རེད་ད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཁྱོད་ཚོ་གཟབ་གཟབ་གྱིས། དང་པོ་ད་རེས་ཡིན་ནས་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་བོད་པའི་གི་མིང་ཐོན་ཡོང་དུས་སྒང་ལ་མཐོང་སོང་ཨེ། མ་ཐོན་ཡོང་གི་འདུག་ཨེ། རྙོག་དྲ་བཙོང་དགོ། ཁྱོད་རང་ཚོ་དེ་གྲངས་ཀ་གི་ཨང་ཀི་ལ་ཡར་འཁྱེར་དགོས་འདུག་མར་འཁྱེར་དགོས་འདུག་འོད་ཀྱི་རྣམ་པ་ལ་ཡར་འཁྱེར་དགོས་འདུག་མར་འཁྱེར་དགོས་འདུག་ལ་ཁྱོད་རང་ཚོ་ལ་ཁ་དམག་རྒྱག་མཁན་མང་པོ་ཡོད་རེད། བལ་ཡུལ་ནང་ལོགས་ལ་ཟིང་ཆ་འདི་ག་སུ་དཀྲུགས་པ་རེད། བོད་པའི་གི་མིང་སླེབས་ཀྱི་ཡོད་རེད། ཁྱོད་རང་ཚོ་ནང་ལོགས་ནས་ད་ཁྱོད་རང་ཚོ་ཉན་ནས་འགྲོ་བསྡད་ས་དེ་ཚོ་གཅིག་ལངས་ནས་འདི་སྒང་ལ་སྐད་རྒྱག་གི་འདུག་ཨེ། ལན་རྒྱག་གི་འདུག་ཨེ། ངས་འདི་ནས་མ། ནེ་པ་ལི་ལ་ལན་རྒྱག་རྒྱུ་འདི་ལ་ད་འདོད་ཡིན་ནའི་ང་ལ་ཡ་ལ་བཙུགས་ནས་ངས་ནེ་པ་ལི་ལ་ཕྱོགས་ཞེན་བྱས་སོང་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ངོ་ཚ་ཡ་ཡོད་ཤེས་དགོས་རེད་ད། འགན་བཞེས་ཀྱི་འདུག་དང་མི་འདུག་ཧ་གོ་དགོས་རེད་ད། མི་མང་། དེ་འདྲའི་རྐྱང་རྐྱང་བཤད་བཤད་ཉིད་ཀྱིས་འགྲིག་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་ཧ་གོ་གི་ཡོད་ན། དེ། འདི་ཚོ་གང་ག་གཟབ་གཟབ་བྱེད་དགོས་རེད་ད། དེ་འདྲས་སྲིད་སྐྱོང་ལ་ཁ་འཛིན་སེལ་གྱི་ཡིན་ལབ་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད་ད། ད་སྤྱི་འཐུས་གཉིས་ཀྱི་པར་བཞག་དེའི་ནང་ལོགས་ལ་བྲིས་ཁྱེར་ག་རེ་ཡིན་པའི་སྐད་ཆ་རེད་དེ་ཚོ། དེ་འདྲས་ཀྱི་དཀྲོག་གཏམ་འདི་ཚོ་ང་ཚོ་ལ་དགོས་ཡ་ཡོད་མ་རེད། མི་མང་གལ་སྲིད་ཁྱེད་རང་ཚོ་གི་དོ་སྣང་བྱས་པ་ཡིན་ན་ཁ་བ་གངས་ཅན་འདི་ད་ག་རང་རེད་ད། སྔོན་མ་One Tibet Channel་ལ་ནི་དེའི་ནང་ལོགས་ལ་ཁོ་རང་ཚོ་གི་བྲིས་ཁྱེར་ཁྱེར་ནས་དེ་འདྲས་བྱས་བྱས་ནས་ཟླ་བ་ཚེ་རིང་ལགས་ཀྱི་བུ་གྲོངས་ཡོད་རེད་ད། ཧ་ལས་པའི་བློ་ཕམ་ཡོད་རེད་ད། དེ་བུ་གྲོངས་ས་དེ་ང་རང་ཚོ་བཙན་བྱོལ་ནང་ལ་གྲོངས་རེད་ད། བཙན་བྱོལ་ནང་ལ་བོད་པའི་གི་བོད་པ་བསད་རེད་ད། བོད་ནང་ལོགས་ལ་རྒྱ་མི་གི་བྱེད་སྐྱོར་མ་རེད་ད་དེ། ཟླ་བ་ཚེ་རིང་གི་བུ་ལབ་ཡ་དེ། ང་རང་ཚོ་བཙན་བྱོལ་ནང་ལོགས་ལ་བྱུང་སྐྱོར་ད། ནད་ཁྱོད་ས་རེད་པས། བསམ་བློ་ཡག་པོ་བཏང་ཡ་རེད། དང་པོ་ད་རིང་ང་ཚོ་མཐོང་ཡ་འདུག་ཨ། སྤྱི་མཐུན་ཚོགས་པ་ནང་ལོགས་ལ་རྣམ་རྒྱལ་ལགས་ལ་ག་འདྲས་ལ་ལ་ཞུམ་ཞུམ་བྱས་ནས་ཡ། ཚ་ཚུམ་བུ་བྱས་ནས་ཡ་ཁྱེར་ཡོང་གི་འདུག་ཨ། བོད་ནང་ལོགས་ལ་བྱུང་སྐྱོར་རེད་ལབ་ནས། ཁྱོད་རང་ཚོ་བོད་ནང་ལོགས་ནས་སླེབས་མཁན་གང་ག་ལ་ཨང་ཀི་དང་ཤོས་ང་ཚོ་ག་རེ་ཡིན་ནའི་ཡག་ག་ཅིག་ནས་བོད་ནང་ལ་སླེབས་མཁན་ཅིག་སློབ་གྲྭ་ནང་ལོགས་ལ་འཛུལ་ཞུགས་བྱས་པ་ཡིན་ནའི་TCV་དང་མ་སུ་རི་ལབ་ནས་དང་པོ་བོད་ནས་སླེབས་མཁན་ལ། ཨ་ནི་བོད་ནས་སླེབས་མཁན་དེ་མི་འདུག་ན་ཨ་ནི་གཞི་ནས་བཙན་བྱོལ་ནང་ལ་ལབ་ནས་དེ་འདྲའི་རྐྱང་རྐྱང་ལབ་ལབ་ཤོག་པ་ར་ལ་བཙན་བྱོལ་ནང་གི་སྤུ་གུ་མང་པོ་ཅིག་ཨིན་ཇི་སློབ་གྲྭ་བཏང་དགོས་ཁེལ་རེད། ཧ་གོ་གི་ཡོད་ན། འགོ་ཚུགས་པ་བྱེད་ཨ་ཁྱེད་རང་ཚོ། ཁྱེད་རང་ཚོ་ལ་དང་པོ་པ་ར་ཡོ་རི་ཊི་དེ་དང་ཤོས་ཁྱེད་རང་ཚོ་ལ་རག་གི་ཡོད་རེད་ཨ། ཁ་ལག་འདྲ་བོ་ཅིག་ན་ཁ་ལག་གི་ཕི་འདྲ་བོ་ཅིག་དང་པོ་ཁྱོད་རང་ཚོ་ལ་སྤྲད་དགོས་རེད། ཧ་གོ་དགོས་རེད་ད། དེ་འདྲའི་གང་ག་ཧ་མ་གོ་ནས་ཁྱོད་རང་ཚོ་འགྲེལ་ལོག་རྐྱང་རྐྱང་རྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ངོ་ཚ་ཡ་ཡོད་ཚད་བྱེད་དགོས་རེད་ད་ཁྱོད་ཚོ། ཧ་གོ་གི་ཡོད་བ། ད་འདོད་ཁྱོད་རང་ཚོ་མ་རེད་པས། བུད་མེད་ཚོགས་པ་གི་འོས་དེ་ལ་ཞེ་པོ་ཅིག་བུད་མེད་ཚོགས་པ་གི་ཚོགས་གཙོ་སྒང་ལ་སླེབས་སོང་ན་ཞེ་པོ་ཅིག་འཇོན་ཡོད་པ་ནང་བཞིན་བྱས་ནས་འཚང་ཁ་ཤིག་ཤིག་ཁོ་རང་ལ་ཁྱོད་རང་ཚོ་རྒྱུགས་ལེན་ཡིན་པ། ཕན་ཐོགས་སོང་བས། འདས་པའི་ལོ་གཉིས་དེ་ནང་ལོགས་ལ་གོ་ཡ་ཚོར་ཡ་བྱུང་སོང་བས། ད་རིང་གི་ཉིན་མོ་ལ། ལས་རོགས་ཅིག་དང་ལས་རོགས་ཅིག་ལ་ལས་ངན་རག་གི་ཡོད་མ་རེད། ཧ་གོ་སོང་ཨ། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འདི་འདྲའི་ཆགས་པ་ཡིན་ན། ལས་ལ་དག་གི་མ་རེད་ད་ཁྱོད་རང་ཚོ། འོས། ཁྱོད་རང་ཚོ་ཉན་མ་ཉན་ཁྱོད་རང་ཚོ་ཨམ་ཅོག་རེད། ལུང་རྟོགས། ཁོ་རང་ཚོ་ལ་ཉན་པ་ཡིན་ན་ཡང་རེད། སུ་དང་སུ་ལ་ཉན་པ་ཡིན་ན་རེད། ཁྱོད་རང་ཚོ་གི་ཨམ་ཅོག་རེད། ང་ཚོ་བཀག་ཐུབ་གི་མ་རེད། ལས་མ་ལས་དེ་ཁྱོད་རང་གི་ལག་པར་ད། ལས་བསགས་ཡ་ལ་ཡ་དེ་ཁྱོད་རང་རང་གི་བྱེད་ ཇེ་ཆག་ལ་སླེབས་ཀྱི་ཡོད་རེད། ད་འདི་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། ངས་འོ་འདི་ཅིག་བཤད་ཡིན། ད་ར་ཡིན་མི་མང་། ཐུགས་རྗེ་གནང་། འོས་འཕེན་ཡ་འདི་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད་ད། ང་ཚོ་མི་མི་འདི། སྤྱི་ཚོགས་ནང་ལ་སོ་སོ་ཁྲིམས་དང་འགལ་བའི་གི་ལས་ཀ་བྱས་ནས་འགྲོ་བསྡད་མཁན་དེ་ཚོ་ལ་འོས་བླུགས་ནས་འགྲོ་ན་འགྲིག་གི་ཨ་ཡིན་ན་ལས་བྱེད་ཨ། བསམ་བློ་བཏང་ཡ་རེད་ད། ད་ག་གཅིག་པུ་ཚིག་གི་མ་རེད། ངས་དེ་ནས་དྲི་བ་ཡིན། ད་དེ་ཁ་ས་འོས་བསྡུ་ལྷན་ཁང་དང་ཁོ་རང་ཚོ་ལ་དྲི་བ་ཡིན། ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་འོས་ལ་ལངས་གི་ཡོད་རེད་ལབ་གི་འདུག་ཁོ་ལངས་ཆོག་གི་ཡོད་རེད་པས། ངས་ཁོ་ལ་ནག་ཉེས་ཀྱི་སྐད་ཆ་བཙུགས་བཞག་ཡོད། ཁོ་ལངས་ཆོག་གི་ཡོད་རེད་པས་དྲི་བ་ཡིན། དེ་འདྲས་ལངས་ཆོག་གི་ཡོད་པ་ཡིན་ན། ཨ་ནི་ང་ཧ་གོ་དགོས་ཀྱི་ཡོད་མ་གཏོགས་ཏག་ཏག་བསྡད་ཀྱི་མེད་ད། དང་པོ་ཁོ་རྙོག་དྲ་དེ་གཙང་མ་བཟོ་དགོས་ཀྱི་ཡོད། ཡང་མིན་ན་ཁོ་ཁོ་རང་གི་ཁ་ནས་མར་ཐོན་ནས། སྐྱེ་དམན་བུད་མེད་ཀྱི་བཙན་འདི་གི་སྒང་ལ་ཁོ་ལན་རྒྱག་དགོས་ཀྱི་ཡོད། དེ་མ་རྒྱག་བར་དུ་དེ་ཁོས་ཀྱི་པར་དེ་ཚོ་ཡར་བཀྲམ་མར་བཀྲམ་བྱེད་ཡ་གི་འོས་ཀྱི་སྒང་ལ་ལངས་ཀྱི་ཡོད་མདོག་མདོག་བྱས་དེ་ང་ཚོ་ལ་ཞེད་སྣང་སྐུལ་གྱི་ཡོད་རེད་པས་ལབ་ན་ང་ཚོ་ཞེད་ཀྱི་མ་རེད་ད། དང་པོ་ཁོ་གི་ཁ་ནས་ལན་རྒྱག་དགོས་ཀྱི་ཡོད། ཁོ་གི་བྱས་མེད་ན་བྱས་མེད་ལབ་ནས་ཁོ་རང་ལན་ཅིག་བརྒྱབ་དང་ཨ་ནི་ང་ལྟ་གི་ཡིན། རེད་བ། དེ་མེད་ན། ཁོ། ད་ག་ས་འོས་ལ་ལངས་ནས་སླེབས་ཀྱི་ཡོད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དམིགས་བསལ་གྱི་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་དེ་བུད་མེད་བཙན་གཡེམ་བྱེད་མཁན་རེད་ལབ་ནས་ཡོངས་གྲགས་རེད། ཡོངས་གྲགས་ཡིན་གྱི་ཡིན་གྱི་ལ་ད་རིང་ཡང་བསྐྱར་ཁོ་ཨེ་འདྲས་འོས་ལ་ལངས་ཆོག་གི་ཡོད་རེད་པས་ལབ་ནས་ངས་དྲི་བ་ཡིན། དེ་འདྲས་འདྲ་བོ་ལངས་ཆོག་གི་ཡོད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་འདྲས་རྐྱང་རྐྱང་བྱེད་བྱེད་གཉིས་ཀྱི་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། དགྲ་རྒྱ་མི་དགོས་ཡ་ཁོ་རང་མི་འདུག་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་བོད་པས་གི་བོད་པ་བསད་ཀྱི་འདུག་ལབ་ཡ་དེ་དེ་ལ་ཆགས་ཀྱི་འདུག་ད། དང་པོ་འདི་གཙང་མ་ཆགས་དགོས་ཀྱི་ཡོད་མ་གཏོགས་འདི་གཙང་མ་མ་ཆགས་ནི་དེ་འདྲས་གད་སྙིགས་ཡོད་སྐྱོ་དང་ནག་ཉེས་ཡོད་སྐྱོ་གི་མིང་འདི་ཚོ་གང་ག་ང་རང་ཚོ། གོ་གནས་ག་རེ་དང་ག་རེ་སྒང་ལ་ཡིན་པ་ཡིན་ནའི་ལངས་ཆོག་གི་མེད་ད། ལངས་ཆོག་གི་མེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་རང་རེད་བ། དེ་Deputy Speaker་གི་སྡིངས་ཆ་སྒང་ནས་མར་བབས་ནས་འགྲོ་མཁན་དེ་ཁོ་རང་རེད་བ། དགོངས་པ་ཞུ་འགྲོ་མཁན་ཁོ་རང་རེད་བ། གདོང་བཀབ་ནས་འགྲོ་མཁན་ཁོ་རང་རེད་བ། ད་རིང་ག་རེ་གདོང་པ་བསྟན་ནས་ཨ་ནི་སྤྱི་འཐུས་ལངས་ཀྱི་རེད་ལབ་ཀྱི་ཡོད་རེད། དེ་གང་ག་དྲི་བ་ཡིན་ད། ང་ཚོ་ལ་འདི་གང་ག་ཡི་གེ་སྒང་ནས་གཙང་མ་གཙང་རྐྱང་ང་ཚོ་ལ་གོ་བ་གོ་དགོས་ཀྱི་ཡོད་མ་གཏོགས་འདི་ཚོ་ཏག་ཏག་བསྡད་ཀྱི་མེད་ལབ་ངས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། མི་མང་གང་མང་མང་བཀྲམ་རོགས་གནང་།